ད་དེ་རིང་ཚེ་རིང་ང་ཚོ་པཱ་ལགས་ཨ་མ་ཚེ་རིང་ཐེངས་མ་དང་པོ་འགྲོ་བར་ད་ཨའུ་ཊིང་ར། ང་རང་ཨ་ནི་འདི་གཤག་བཅོས་བཏང་རྒྱུ་བ་ཅི་ཡ་སླེའོ་ད་མར་མི་འདུག་ཡ། ཡིན་ན་ང་ར་ད་ག་ས་ད་རི་བིའུ་བྱེད་ནི་ད་ཕོ་ལོ་ཨབ་འགྲོ་བསམ་སི་ར། ཨ་ནི་ཚེ་རིང་ངས་ད་ཟླ་བ་4་ཆ་ར་ད་ཉི་མ་གཉིས་ནེག་སི་ནི་འོ་འདི་དེ་འོང་བསམ་སི་མེད་ག་ར་ར་ཚེ་རིང་། 2000 years later. ད་དེ་ད་རིང་གཟའ་ལྷག་པ་ཡིན་ཙང་ཨ་མ་ག་ར་ཧཊ་ལ་འགྲོ་ནི་ལེར་ད་ག་འདི་ཨ་མ་ཅན་འདི་ད་པཱ་ལགས་འདི་ཟས་གོ་ཟ་ཡིན་ས། ཨ་ནི་ད་ང་ཚོ་ཕྱི་ལོགས་འགྲོ་ཁ་ལག་ཟ་ཨ་ནི་འགྲོ་རེད་ད་འགྲོ། ཟས་གོ་ཡོད་རེད་ཤག་མ། A few moments later. ཨོ་ད་ང་ཚོ་སྨན་ཁང་བསྟན་ཚར་ཡིན་ར། ཨ་ནི་ག་རེ་ག་དགོས་ཀྱི་མི་འདུག་ལབ་ཟེར་ར། ཨ་ནི་ང་ཨེ་འདྲ་རང་མཚམས་མཚམས་ལ་ཨེ་འདྲ་ཚབ་ཤ་ཞིག་རྒྱག་འདུག་ལེན་པ་ག་ཡ་མ་འདི་ད་ནོར་མལ་རེད་ལབ་ཟེར་ར། སྣུམ་བྱུགས་ལབ་ཟེར་ད་སི་ཊེ་ཆ་མཱག་སི་འདི་ཚོ་ཡོད་ཨ་འོ་འདི། ཨ་ནི་འོ་འདི་འདི་རེད། ཨ་ནི་སེམས་པ་དགའ་བོ་བྱུང་སོང་། ཨ་ནི་ཕིས་དགོས་མ་རེད་ལབ་ཟེར། ཨ་ནི་ཚེ་རིང་འདི་ད་ཚེ་རིང་ད་ག་སིག་སྟོན་ག་འདྲ་ར། ཇི་ཇི་ང་ཚོ་ཁ་ལག་ཟ་འགྲོ་རེད། ཨ་ནི་སྦག་སྦག་ཕར་རང་བཞག་ཡོད་ཡོ། ནར་སི་ཅིག་ཡོད་རོ་དེ་རོགས་པ་ཡག་པོ་བྱས་ས་འོ་དེ་ལ་བརྙན་པར་ཞིག་བསྟན་པ་མི་མི་སོན། ཨོ་ཁེ། ད་རིང་ག་རེ། པར་རྒྱག་མི་ད་བི་ཌིའོ་རྒྱག་དེ། ད་རིང་ཐ་ལི་ཟ་འོ་ལ་དེ་ཤི། དེ་ཀ་ལིམ་པོང་གི་འདི་རོ་རེད། མོལ་རོཌ་ཊའིབ་སི་ཊི་རིཊ་རོ་ཡ་ར། དེ་ལ་སི་ཊི་རིཊ་ཕེ་སི་ཊི་ཝལ་ཚང་མ་དེ་ཚོགས་གོ། ཧ་གོ་ས་གོ་ས། ཕ་ཡེ་འདི་སི་པེ་ཤལ་ཅིག་གཏོང་བ་ར་རང་སུ་ད་དམ་ཡིན། ཧང་གོ་སྤུ་གུ་དེ་ཚོ་སློབ་གྲྭ་སྤུ་གུ་དེ་ཚོ་མང་ཞིག་རེད་ཉུལ་ཨེ་འགྲོ་ཁོ་སི་ཡ། ཁོ་སི་ཀོ་པི་ཡག་པོ་རག་ལ་སི། ཆུ་ལ་ལའིན་ཡོད་ད་པེ་ཤ་ཐོན་ལ་ལའིན་ཨེ་འགྲོ་འདུག་ཀ་ལིམ་པོང་ལ་ཨེ་ཊི་ཨེམ། ལག་པ་ལག་པ་ལག་པ་ལག་པ། རྩེད་མོ་རྩེ་དེ་གོང་མ་ཏིང་གི་ཏིང་གི། ལག་པ་རག་གོ་བར་དུ་ཝུན་ཅེ་དེ་ཡ་ཡ་ཡ་ཇི་ཇི་ཇི་ཏི་ཏི་ཏི། ཀོ་པི་ལེས་ཏེ། ཝེ་ཝེ་ཝེ། ཨ་མ་མི་ཚེ། ད་འོ་མ་སྤྲད་ས་ར་བབ་བྱེད་དེ་རེད་ཕུན་ཚོགས། ཕུན་ཚོགས། ས་ཆ་མ་འདྲ་ཞིག་ལས་ཞིག་ལས། མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ནང་ལོགས་ལ་ཏོང་ཨེ་འདྲའི་རྩེད་མོ་རྩེ་བྱུང་མ། ཚེ་རིང་འདི་ར་ཚེ་རིང་འདི་རྩེད་མོ་རྩེ་ཡར་དེ། ཆེན་པོ་ཆགས་ཡོད་ར་ཚེ་རིང་འདི་ཆེན་པོ་ཆགས་ན། ཨ་ཚེ་རིང་། སྙིང་རྗེ་མོ་འདི་སྤུ་གུ་སེམས་ཚེ། ད་དེ་ཚེ་རིང་འདི་ཉ་དེ། ཨ་མ་དང་པཱ་ལགས་འདི་ས་དེ་རེད། འདི་ས་དེ། ཚེ་རིང་། ཚེ་རིང་། མོ་ར་རྩེད་མོ་རྩེ་འདི། ཐམ་དེ་ཤི་ཡེ་ཡེ་རྐང་པ་ཡ་ཡེ་ཧེ་ལོ་ཧེ་ལོ་ལོ། དེ་ལ་ལོ་ཀལ་རའི་སི་བོལ་རེད་ར། ཞིམ་པོ་རེད། བིམ་བིམ་བབ་འགྲོ་རེད། པར་རྒྱོག་ད་ཁོང་ཚོ་ལས་ཀ་ཡི་ཚ་ཞིག་ར་ང་ཚོ་འདི་ཁ་ལག་ལས་ས་ནི་འབྲས་དང་ཚིལ་འདི་ཚོ་ཐེ་བ་རག་མ་རེད་ལས་ནམ་གྱི་སྤྲད་གོ་མ་རེད་ར་ཟེར་ནས་ཁྱོད་ཚོ་ལ་སྤྲད་འོ་ལ་ས་ང་ཚོ་མང་པོ་ལས་བ་རོ་ར། ཨ་ནི་འདི་མང་པོ་ལས་ནི་ཏིས་གོ་ཆོད་ཤ་ར། ལས་ཨོལ་མོ་ཚ་ཞིག་སྟེང་འོ། ད་ཅི་ཀིན་འདི་ར་འདི་ལི་ལ། ཁ་ལག་ཡི་ཚོ་རུ་འདུག་ཟེར་ལས་ཀ་ཡི་ཚ་ཞིག་སྟེ་ཁོང་ཚོ། ཚེ་རིང་འདི་དེ། རྩེད་མོ་རྩེ་དེ་ཤི། ད་ང་རང་འདི་ཤ་ཨ་ལུ་རྒྱུག་དང་འོ་དེ་ཕུན་ཚོགས་དེ་ཟུར་ལ་བཞག་ཡིན་པ། ཀེག་ལས་དང་ཚོ་ཆེ། ཚེ་རིང་ཟླ་བ་བཞི་པ་ལ་འདི་ཟླ་བ་བཞི་པ་ལ་ང་ཚོ་ཕོ་ཊོ་ཤུཊ་བྱེད་དེ་ར་ཚེ་རིང་མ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 ་ཚེ་རིང་མཛུ་གུ་ཨེ་འདྲ་བྱེད་དེ་དེ་ར། ཟླ་བ་4་ཆ་རེད་ང་ཚོ་བུ་མོ། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཉི་མ་གསར་པ་ཅིག་རེད། ད་དེ་རིང་ད་རེས་ཅོག་སོང་དང་པོ་ད་ཤི་ད་ཤི་ར་ད་དེ་ལ་ད་སའི་བཏང་ར། ད་དེ་རིང་ཚེ་རིང་ ཨའུ་ཊིང་ཁྲིད་རེད། ང་ཚོ་རྒན་ལགས་རྐང་གཉིས་གསུམ་བཞི་འགྲོ་རྒྱུ་རེད། ང་ཚོ་ཁ་ལག་འཁྱེར་ནས་འགྲོ་བསམ་སོང་། ཨ་ནི་འབྲས་ལོ་ལ། ད་ས་ཡི་དང་པོ་དེ་ཀ་ལིང་པོང་ལ་ད་ས་ཡི་བཏང་རེད། ལགས་སོ། ཤོག་ཨོ་ད་ཡིན་ན་འགྲོ་རེད། ཡ་ད་ཚེ་རིང་པ་པ་གི་སྐྱེས་སོ་ཚེ་རིང་། ཐུག་གོ་ཨ་མ། ཕུན་ཚོགས་ཨ་ར་གཉིས་སྦག་སྦག་ལེ་གོ་ར། ཡ་མེ་རམ་ཕེ། ལེ་ལེ་ཕྱིན། ག་རེ། ཁྲེལ་མེད་འགྲོ་ཨེ་ཨེ་ཡ་ཡ་ཡ་ལས་བྱ་ཨེ་ཛོ་ལེ། ང་མ་ཁྲིད་ན་སུ་ཁྲིད་ཡས་ལས་བྱ། སྦག་སྦག་དེ་མི་ཡིན་འདི་ང་འགྲམ་ཡོད་ཀོ། ཨོ་ད། འགྲོ་རེད། ཉི་ད། ཉི་ད། ཨོ། ད་དེ་ནང་ལོགས་ལ་སླེབས་ཡོད། ནང་ལོགས་ལ་དེ་འདྲ་འགྲོ་རྩེད་མོ་རྩེ་འགྲོ་འདི་འདུག་ཡ། ད་ད་རིང་ནམ་རྒྱུན་ཡོད་མ་རེད། ད་ད་ལྟ་ཊུ་རིསི་མང་དྲགས་འདུག་ད་རིང་ཨེ་འདྲ་ཊུ་རིསི་མང་པོ་འདུག་ཊ་ར་ཕིག་ཨེ་འདྲ་ཇེམ། ལམ་ཁ་ལ་ཊ་ར་ཕིག་ཨེ་འདྲ་ཇེམ་འདུག་ར། ཨ་ནི་ད་གི་ཨ་ནི་རྒན་ལགས་ཉི་མ་བུ་ཏི་བེ་བི་ཡོད་རེད། ཉི་ལྟར་བོ་དེ་མོ་ཊ་ནང་ཞོན་རེད། ཨ་ནི་མེ་ཌམ་འགྲོ་ཁང་ཨ་ནི་ཨ་མ་ཨ་ནི་པཱ་ལགས་ཡོད་ར། ཨ་ནི་འོ་དེ་རེད། ཨ་ནི་ད་ང་ཚོ་ཕུན་ཚོགས་སྦག་སྦག་གཅིག་སྒང་ལ་ཨ་མེམ་མཁའ་འགྲོ་སྦག་སྦག་གཅིག་སྒང་ལ་འགྲོ་རེད། ཨ་ནི་ང་ཚོ་ད་ད་ལྟ་སླེབས་ཡོད་དེ། ད་སྒུག་བསྡད་ཡོད། ད་ད་ལྟ་ཁོང་ཚོ་ཨེ་འདྲ་ཊ་ར་ཕིག་འདུག་ཡ། མོ་ཊ་ནང་ལོགས་བཏང་ཡ་ཞིག་འདུག་སྒུག་བསྡད་ཡོད་རེད། ཨ་ནི་པེ་ཤ་མ་སྤྲད་ནས་འཛུལ་མ་ང་དང་འོ་ཡོ། ཨ་མ་ད་ལས་སོ། ཨོ་ཨོ། ཧ་མ་ང་མཉམ་སོ། མཉམ་དུ་རྒན་མཉམ་པོ་མཉམ་སོ། མཉམ་དུ་བླུག་ཆེན་པོ་འདུག་པི་ལེཊ། ཡ་ད་པི་ལེཊ་ཆེན་པོ་འདུག་ཧ་མ་མཉམ་དུ་དེ་བཞིན། ཡ་མེ་ཌམ་དེ། དེ་ཉི་མ་ཞིང་ནང་ཀོང་པོའི་ཤར་ས་ར་ཡང་ད་ནི་ཉི་མ་ཉུང་གི་ས་དེ། ཚེ་རིང་དེ། ལ་དེ་ཤེ་པ་པ་པ་ལ། ཨོ་ད་དེ་ཉི་མ་ཡུན་ཚོགས་བསྟན་ས་ད་ང་ཚོ་ས་ཆ་སྤོས་རེད། ད་དེ་ནས་ང་ཚོ་ཡོ། ད་ལྟ་ཕ་གི་སྒང་དེ་ལ་སྤོས་ད་སྒང་སྒང་ཞིག་མཐོང་གི་ད། ཨོ་དེ་ལ། ཧ་བ་ཁ་ན་དེ་ལ། ཨོ་ད་ད་སི་དེ་རེད། ད་གནམ་གཤིས་གྲང་དུ་འགྲོ་སྟེ་ཕུན་ཚོགས་ཀྱི་ཀོ་ཊི་པ་ལ་ཡོད། ཨ་ནི་དེ་ད་ང་ཚོ་ད་སི་དེ་རེད། ཚེ་རིང་ཕུན་ཚོགས་མཉམ་འགྲོ་སོ། ཨ་ནི་སབ་སི་ཀ་རའི་བར་ཐུག་སོ། ཨ་ནི་དགའ་བོ་བྱུང་སོ། ཨ་ནི་ཁ་ལོ་རེ་བི་ཌིའོ་ལྟ་ཡོད་ལ་སྲ་བདེ་སྐྱིད་གླིང་ནས་རེད་ཤག་ཨ་ནི་དེ་ཀ་ལིམ་པོང་འདི་ཡོད་ལ་སྲ། ཨ་ནི་ཐུགས་རྗེ་གནང་ལ་ཡིན། ཨ་ནི་སེམས་པ་སྐྱིད་པོ་བྱུང་སོ། ཨ་ནི་དེ་ད་ང་ཚོ་ད་སི་ནས་ཇལ་མུ་རི་ཟ་དེ་དེ་ང་ཚོ་ལ་ཀ་ལིམ་པོང་གི་ཕེ་མ་སི་ཇལ་མུ་རི། ཨོ་ཨ་ནི་དེ་ད་སི་དེ་རེད་ད་དེ། དེ་ཆེ་ག་དེ། ཇམ་པིང་ཇི་ག་འགྲོ་གི་ལ། རྩེད་མོ་རྩེ་དེ་ཨ་ལེ་ཡ་མ་གུཌ་གུཌ་གུཌ། ཨ་དེ་བི་བི་ཉི་ཟླ་རེད་ཡ་དེ་རེད། དེ་ད་ཁ་ལིང་ཏི་ནི་ལེ་རེད། ད་ང་ཚོ་ད་སེ་ཚ་ཞེ་གནམ་གཤིས་འདི་གྲང་མོ་འདུག་དེ། ཨ་མ་ཉི་ཟླ་དེ་ཨ་མ་རླུང་པོ་འདི་ད་སྨུག་པ་མཐོང་གི་ད་སྨུག་པ། ཚེ་རིང་དེ། ཀ་བའི་ཁྱི་རོ་འདག་པ་བྱེད་ར། ཨ་མ་དེ། མོག་ཏེར་མོག་མོག་ཕུན་ཚོགས་ཤོག་ཕུན་ཚོགས་ལགས་ལ་ལ་ཕུན་ཚོགས་ལགས་ཕེབས་ཤོག་ཕེབས་ཤོག་དེ་ཨ་ལུ་ཕིང་ཤ། ཨ་ནི་ཞབས་ཁྲ། སྐྱུར་དང་དེ། བེ་རེས་ད་གྲངས་རྩིས་དང་ཚང་མ་ད་མིག་སིན་ཚང་མ་ཁྱག་དེར་ད། ད་ཟ་དེར་ད། གནམ་གཤིས་གྲང་དང་མ་གྲང་ཨ་ནི། ད་གཞས་བཏང་ར་ཨ་ནི་ཁྱག་ར་ད་དེ་ཕུན་ཚོགས་གཞས་སྤྲད་དེ། ད་དེར་ཁྲ་ད་འོ་དེར་ཁྲ་ད་ཕུན་ཚོགས་མི་འགྲོ་རྒྱ་དེ། ཨེ་ཁ་རེ་སྙིང་རྗེ། ཕུན་ཚོགས་ཀོ་ཊི་པ་ལ་ལི་ཡ་ར་འོ་དེ་ཁ་ད། གི་མ་རེད་ཁོ། ཤེས་གི་མ་རེད། ངས་ནི་ཤེས་རྒྱུ་ར་འདི་ཙམ་ཙམ་ཤེས་གི་རེད། དེ་ཚོ་ཤེས་ལ་ངས་ནི་ཤེས་རྒྱུ་ར། བརྩེ་བ་ཏིས་ཀ་པར་རྒྱོབ། བུ་མོ་རྒན་པ་ཡིས། དཔེར་ན་བུ་མོ་རྒན་པ་གི་ཁ་ལོ་པཱ་ལགས་པར་ཅིག་ལྷུང་གི་འདུག་ལེ། པར་རྒྱག་སྐོར་དང་སྙིང་རྗེ་པཱ་ལགས་ར། ཨ་མ་ཞྭ་མོ་སྐྱོ་པཱ་ལགས་ལ་ཡག་པོ་ཤེས་ཡོ། འདི་མ་པི་མ་པི་འཁྱག་རེད། འདི་སྐྱོད་འདི་སྐྱོད། ཨ་ཙི་པར་རྒྱག་ཚར་ཡིན། ད་ལྟ་ཨ་མ་རང་ཞྭ་མོ་ཞིག་ལེ། ཨ་ཙི་ཚང་མ་ང། ཚང་མ་ལྟ་དེར་ད་འདི་བ་ལ། གནམ་གཤིས་ཨ་མ། གཞས་ཚེ་རིང་ང་ཅི་ཕེ་ཝ་རིཊ་གཞས། གནམ་གཤིས་སྐྱིད་མདོག་རེད་ཐིག་དེ་ཚེ་རིང་གི་ཤི་ཕེ་ཝ་རིཊ་བྱམས་པ་ཆེ་སང་ལྟ་རེ་ཤི་དེ། ཚེ་རིང་གཞས་དེ་གའོ་པོས་ཧོ་ཡ། བྱམས་པ་ཆེ་སང་ད་དུས་དམིགས་བསལ་བྱམས་པ་ཆེ་སང་ཡུ་ཊུབ་ནང་ལྟ་གི་རེད་ཡ། འདི་ག་རེད། ང་ཚོ་འདི་ག་རེད། དྷ་རམ་ས་ལ་མ་རི་མ་རི་གོ་ཡོད་རྒྱུ་ཡོད་རྒྱུ་ཡ། ག་རེ་ནུ་གླིང་ག་ཅིག་གུ་རུབ་ཡོད། ཌན་སི་གུ་རུབ་སྒོར་གཞས་གུ་རུབ་འོ་དེ་ཅིག་ལྟ་རྟག་པ་ལྟ་ལྟ་རེད་ལ། དེ་ག་རེ་རྟག་པ་ཉན་གི་རེད་ཡ། ལྟ་ཡ་ད་ད་ལྟ་ཧ་གོ་མ་ར་ཉན་གྱི་ཟླ་བ་བཞི་ལ། ཕེ་ཝ་རིཊ་རེད། བྱམས་པ་ཆེ་སང་ཕེ་ཝ་རིཊ་ངུ་དེ་ནི་བྱམས་པ་ཆེ་སང་གཞས་སླེབས་ན་དགའ་ད་ཅིག་ར། བྱམས་པ་ཆེ་སང་ལ་དགའ་ད་ཅིག་ར། ཨ་ཅུ་ཅི་ད་ཨ་ཅུ། མེ་རམ་ཀི་མ་ལ་དེ་བ། ཨ་མ་ཡི་ཆ་ཨ་མ་ཡི་ཆ་ཡ། ཨ་མ་ཆ་ཨ་མ། རིག་འཛིན་དབང་མོ། འདི་ཉིན་མོ་འདི། ཨ་ནི་ལགས་སོ། ཨ་ནི་འདུག་སེ་བྱས་ནས་ད་ད་རིང་གི་ཚེ་རིང་ཁ་སང་ད་ཕྱི་ལོགས་ལ་ར་ལན་ཆི་ཌེ་ཊི་པཱ་ལགས་མ་མཉམ་འགྲོ་རྒྱུ་གི་བརྙན་ཐུང་དང་ད་རིང་ང་ཚོ་སྐྱིད་སྐྱིད་བཏང་འགྲོ་རྒྱུ་གི་བརྙན་ཐུང་ཚང་མ་འདུག་སེ་བྱས་ནས་གྲུབ་པ་ཡིན། ཨ་ནི་རྗེས་མའི་བརྙན་ཐུང་དེར་མཇལ་ཡོང་། དོ་གསར་པ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཨ་ནི་ལགས་སོ། ད་དུ་སྒོར་གཞས་ད་ཁོང་ཚོ་གི་འདི་ལས་ནི་བྱས་ཡིན། བཟོ་བཟོ་བ་འདི་ལ་ཁྱོད་ཚོ་གི་འདི་རེད་ཤི་ད། ཌི་མཱན་ཌི་གཞས་གང་ཚང་བི་ཌིའོ་རྒྱག་ས་ནི་ལགས་སོ་ད་ནི། མཛེས་པའི་རིག་འཛིན་དབང་མོ། སྒོར་གཞས་ཀྱི་ཧི་རོ་དང་ཧི་རོ་ནི། སྒོར་གཞས་ཀྱི་ཧི་རོ་ཧི་རོ་ནི་ལས། ཨ་ནི་ཨ་མ་on the side། ཨ་ནི་གཅིག་གིས་མེམ་ཉོ་བོ་ཏི་ཞེས་པའི་ཁྱེའུ་རེད། གཅིག་གིས་མེ་རམ་ནོ། ཡ། མཛེས་པའི་ཉ་ཆུང་སྲས་མོ། ཤིང་ལ་འགྲོ་གི། རམ་ད་ཕུན་ཚོགས་ལེན་པོ་ཡོད་ས་ད་གཞས་ལ་གཞས་ཡ་སྒོར་གཞས་འཁྲབ་ར་ཨེ་འདྲ་བི་ཌིའོ་རྒྱག་ར་ཨ། ར་ཨ། འཁྲབ་ཆས་གྱོན་ནས་འདི་འགྲོ་ཡ་རྗེས་ལ། ལ་མི་ད་རྗེས་ལ་ལེན་མེ་ཌམ་དང་ཕུན་ཚོགས། འདི། ར་རྗེས་ལ་གཞས་གཉིས་ཀའི་ཤིང་སྐྱོ་ཅིག་རྒྱག་ར་སྙིང་རྗེ་མོ་ར་འདི་ཟླ་བ་དང་མི་ཚོ་སྒོར་གཞས། མིའུ་ཟིག་བི་ཌིའོ་འགྲོ་ཨ། ད་དེ་བཞག་ཤོག་ད་མི་དེ་ཚོས་བཏང་བྱེད་ཀྱི་དེ།